ཡ་རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ད་ལྟ་ཡོད་སའི་ས་ཆ་འདི་ནི་ང་ཚོ་མདོ་ཁམས་ལྷོ་རོང་རྫོང་གི་མདུན་ཕྱོགས་ཀ་ན་ལ་ཟེར་ས་དེ་གི་ས་ཆ་དེ་བ་ཅིག་རེད། ང་ཚོ་མདོ་ཁམས་ལྷོ་རོང་འདི་གནའ་སྔ་མོ་ཇ་རྟ་གནམ་ལམ་གྱི་ལམ་བར་སོགས་གནས་ཤིང་ལ། དུས་དེང་སང་ཡིན་ན་ང་ཚོ་ཤོ་སྦག་མདོ་ཟེར་བ་དེ་མི་རིགས་མཐུན་སྒྲིལ་ཡར་ཐོན་གྱི་དཔེ་སྟོན་ལྟེ་གནས་འདྲ་པོ་ཅིག་ཆགས་ཡོད་རེད། གང་འདྲ་རེད་ཟེར་ན། ཡིན་ན་ཡང་ད་ལྟ་ང་ཚོ་གསུམ་བཞི་དགུ་གི་དེ་ནས་ལམ་དཀྱིལ་འདྲ་པོ་ཅིག་དེ་ནས་རྒྱ་ནང་གི་ཡུལ་སྐོར་བ་མང་པོ་ཅིག་གི་འགྲོ་ས་གི་སྟེགས་བུ་འདྲ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་ཟེར། དེ་ནས་ནི་ཡར་ནས་ཡིན་ན་ཤར་གོང་ལ་ནས་རླངས་འཁོར་འགྲོ་གཏོང་ཐུབ་པ་དང་། ཕར་ནས་ཡིན་ན་སྤོ་མི་ཁོ་ནས་དེ་ནས་རླངས་འཁོར་ཤར་གཏོང་ཐུབ་པ་དང་། དེ་མ་ཚད་པ་གི་ང་ཚོ་ནག་ཆུ་ཤམ་དཔལ་མེ་ལི་ན་མྱུར་འགྲོ་མེ་འཁོར་གྱི་འབབ་ཚུགས་རྒྱ་ཆེ་ལ་གཏིང་ཟབ་པ་དེ་འདྲ་ཅིག་ཚུད་ཡོད་རེད། དེ་ཡོང་དུས་ང་ཚོ་ལྷོ་རོང་རྫོང་གི་ཡུལ་མི་སྤུན་ཟླ་རྣམ་པ་ཚང་མ་ཇི་ལྟར་གི་རྒྱ་ཕྱི་ནང་གི་ཡུལ་གྲུ་གང་སར་བཞུགས་པའི་ཤ་རུས་གདུང་རྒྱུད་གཅིག་ལ་མཆེད་པའི་བོད་རིགས་རྣམ་པ་དང་། དམིགས་བསལ་གྱི་ང་ཚོ་ཁྱད་ཆོས་ལྡན་པའི་ལོ་མང་པོ་གི་དེ་ནས་འབད་བརྩོན་ལྷོད་མེད་བྱས་པའི་གི་དེ་ནས་ང་ཚོ་རིག་གནས་ཀྱི་ཡུལ་སྐོར་གྱི་ཐོག་ལ་ད་འཕེལ་རྒྱས་རྒྱ་ཆེ་ལ་གཏིང་ཟབ་པ་སྤུས་ཚད་ཡོད་པ་དང་། རྒྱ་ནག་གི་ཡུལ་སྐོར་ནང་ལ་དེ་ནས་འགྲན་བསྡུར་གྱི་བྱེད་སྒོ་སྤེལ་ཚོང་